འཛིན་གྲྭ་10པ་ཐུགས་ཀྱི་སློབ་གཉེར་ཕོ་མོ་ཡོངས་ལ་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ཚང་མ་ཁམས་བཟང་ཡིན་པའི་སྨོན་ལམ་ཞུ་གི་ཡོད། ད་དེ་རིང་དྲ་རྒྱ་གི་འཛིན་གྲྭ་དང་པོ་དེ་རེད། བྱས་ཙང་དེ་སློབ་ཁྲིད་མ་བྱས་པའི་སྔོན་ལ་ཁ་སང་སྔོན་མ་ང་ཚོ་འཛིན་གྲྭ་ཚོགས་བཞིན་པའི་སྐབས་ལ་ཉི་མ་གཅིག་ཐུག་ཡག་རག་ཡོད་རེད། དེ་ཚོགས་ཐེངས་དང་པོ་དང་དྲུག་པ་གཉིས་རེད། དེ་དང་པོ་སྐབས་ལ་ངས་ཁྱེད་རང་ཚོའི་གི་གནས་ཚད་རྒྱུས་ལོན་གྱི་ཆེད་དུ་ཚིགས་བཅད་ཅིག་བྲིས་བཅུག་པ་ཡིན། ཚོགས་ཐེངས་དྲུག་པ་ལ་བཅར་དགོས་བསམ་བྱུང་སྟེ་ཚོགས་འདུ་གཅིག་གི་རྐྱེན་པས་བཅར་ཐུབ་མ་སོང་། སྐབས་དེ་དུས་སྒང་ལ་ངས་ཚོགས་ཐེངས་དང་པོའི་སྐབས་ག་རེ་ཞུས་ཟེར་ལབ་པ་ཡིན་ན། ཚོགས་ཐེངས་དྲུག་པའི་སྐབས་སུ་དྲ་རྒྱའི་སྐབས་ལ་འཛིན་གྲྭ་འགྲིམ་པའི་སྐབས་ལ་ག་རེ་ག་རེ་གནང་དགོས་ཡོད་མེད་ཞུ་གི་ཡིན་ཟེར་ཁྱེད་རང་ཚོ་ལ་ངས་ལབ་པ་ཡིན། བྱས་ཙང་ད་དྲ་རྒྱའི་འཛིན་གྲྭའི་སྐབས་ལ་གལ་ཆེ་ཤོས་དེ་ག་རེ་ཟེར་ལབ་པ་ཡིན་ན། ཆུ་ཚོད་1་གི་རིང་ངེས་པར་དུ་དྲ་རྒྱ་སྒང་ལ་ཞུགས་ཡག་དེ་གཅིག་རེད། དོན་ཚན་གཉིས་པ་དེ་ཀློག་དེབ་མཉམ་དུ་ཡོད་ཡག་དེ་རེད། དོན་ཚན་གསུམ་པ་དེ་བྲིས་དེབ་དང་བྲིས་དེབ་མཉམ་དུ་ལ་ག་དུས་ཡིན་ན་བྲིས་པའི་སྐབས་ལ་སྣག་སྨྱུག་བེད་སྤྱོད་བྱེད་ཡག་དེ་ངེས་པར་དུ་ངེས་པ་གནང་རོགས་གནང་། དེ་བྲིས་ཚར་བའི་རྗེས་བྲིས་པ་དང་ཆབས་ཅིག་ཏུ་འཛིན་ལས་གང་བྲིས་པ་དེ་ཡང་བསྐྱར་བྲིས་ཚར་བ་དེ་མ་ཐག་ཏུ་ཚུར་ལ་བཏང་ཡོང་རོགས་གནང་། དེ་ནས་དང་པོ་དེ་སྒང་ལ་ངས་གཅིག་བྱས་པ་རེད། དང་པོ་དང་འབྱོར་ཐོ་སྐྱོན་ཡག་དེ་རེད། འབྱོར་ཐོ་རྒྱག་ཡག་དེ་ལ་ཁྱེད་རང་ཚོ་སྐར་མ་5་6་མ་འགོར་གི་མ་རེད། ཁྱེད་རང་ཚོ་ཕ་ག་ནས་ཨིན་ཇི་ནང་ལ་པེ་སེན་བྲིས་ཡོང་རོགས་གནང་། བྱས་ཙང་འབྱོར་ཐོ་འགྲུབ་པ་དང་ངས་དེ་མ་ཐག་ཏུ་ངས་སློབ་ཁྲིད་བྱེད་འགོ་བཙུགས་གི་ཡིན། ད་ན་ནིང་ཁྱེད་རང་ཚོ་ག་རེ་བྱས་ཡོད་ཟེར་ན། འཛིན་གྲྭ་དགུ་པའི་སྐབས་ལ་སུམ་ཅུ་པའི་སྐོར་ལ་རྣམ་དབྱེ་དང་བཅས་པའི་ཕྲད་གཞན་དབང་བརྒྱད་སྦྱངས་ཡོད་རེད། རྣམ་དབྱེ་དང་བཅས་པའི་ཕྲད་གཞན་དབང་བརྒྱད་དེ་སླར་བསྡུ། ལ་དོན། ཨིན་དེ། རྒྱན་སྡུད། ལྷག་བཅས། འབྱེད་སྡུད། འབྱུང་ཁུངས། འབོད་སྒྲ་ཚང་མ་སྦྱངས་ཚར་བ་རེད། ད་དེ་རིང་འཛིན་གྲྭ་10པའི་ནང་ལ། ད་ལོ་འཛིན་གྲྭ་10པའི་ནང་ལ་ཕྲད་རང་དབང་ཅན་དྲུག་དེ་ཡོད་རེད། ད་རང་དབང་ཅན་དང་གཞན་དབང་ཅན་ཟེར་མཁན་གྱི་ཐ་སྙད་དེ་ཁྱེད་རང་ཚོ་རྒན་ལགས་ཀྱིས་འགྲེལ་བཤད་ངེས་པར་དུ་བསྐྱོན་ཡོད་རེད། བསྐྱོན་པ་དང་ཆབས་ཅིག་ཏུ་ངས་དྲི་བ་བཏང་བ་ཡིན་ན་ཕལ་ཆེར་ཚང་མར་ལན་རྒྱག་ཡོད་ཀྱི་རེད། ཡིན་ནའི་གལ་པོ་ཆེ་ལ་ནན་ཏན། དམ་པའི་ཆོས་ལ་རྒྱལ་ཚབ་ཞུ་བ་ནང་བཞིན། ཕྲད་རང་དབང་ཅན་དང་གཞན་དབང་ཅན་གྱི་གོ་དོན་ག་རེ་ཟེར་ལབ་པ་ཡིན་ན། ཕྲད་གང་ཞིག་ཕྲད་གང་ཡིན་པ་ཡིན་ན་རྗེས་འཇུག་ལ་ལྟོས་ནས་མ་གཏོགས་བྱ་ཡ་མེད་པ་དེ་ལ་ཕྲད་གཞན་དབང་ཅན་དང་། ཕྲད་གང་ཞིག་རྗེས་འཇུག་ལ་ལྟོས་མི་དགོས་པ་རང་དབང་དུ་བྱ་ཆོག་པ་དེ་ལ་ཕྲད་གཞན་དབང་ཅན་ལབ་རེད། མདོར་བསྡུ་བ་ཡིན་ན་དེ་གཉིས་ཀྱི་མདོར་བསྡུས་བཤད་པ་ཡིན་ན། ཕྲད་གང་ཞིག་རྗེས་འཇུག་ལ་ལྟོས་དགོས་པ་དེ་ཕྲད་གཞན་དབང་ཅན་དང་། ཕྲད་གང་ཞིག་རྗེས་འཇུག་ལ་ལྟོས་མི་དགོས་པ་དེ་ཕྲད་རང་དབང་ཅན་རེད། ད་ནང་ཕ་ག་ལ་ས་བཅད་བཀྲམ་པའི་སྐབས་ལ་རྣམ་དབྱེ་དང་བཅས་པའི་ཕྲད་གཞན་དབང་ཅན་བརྒྱད་མ་ལབ་པ་བྱས་ནས་ཕྲད་གཞན་དབང་ཅན་བརྒྱད་ལབ་པ་ཡིན་ན་སྐྱོན་གང་ཡོད་པ་དེ་རྒན་ལགས་གསུངས་ཡོད་རེད། ངས་བསྐྱར་ཟློས་ཞུ་གི་མེད། ད་དེ་རིང་ང་ཚོ་སློབ་ཚན་ནང་ལ་ཁྱེད་རང་ཚོ་ཀློག་དེབ་ངེས་པར་དུ་མདུན་དུ་བཞག་ལབ་ཡིན། ཤོག་གྲངས་གཉིས་པ་ནང་ལ་འདུག་ནི་སྒྲ་དང་དང་སྒྲ། སློབ་ཚན་དང་པོ་ནི་སྒྲ་དང་དང་སྒྲ། དེའི་ནང་ལ་དེ་རིང་ང་ཚོ་ག་རེ་འགྲོ་ཟེར་ན་ནི་སྒྲའི་སྐོར་དུ་འགྲོ་ཡ་རེད། ད་ནི་སྒྲ་དེ་ཕྲད་རང་དབང་ཅན་དྲུག་གི་ནང་ག་ས་ཕྲད་རང་དབང་ཅན་གྱི་ནང་ནས་དང་པོ་དེ་རེད། ཕྲད་རང་དབང་ཅན་གོང་དུ་ཞུས་པ་ནང་བཞིན་ཕྲད་གང་ཞིག་རྗེས་འཇུག་ལ་ལྟོས་མི་དགོས་པ། ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། མ་གི་གུ་མི། ལྟོས་མི་དགོས་པར་སྦྱར་ཆོག་པ་ཅིག་ལ་ཕྲད་རང་དབང་ཅན་ཟེར་གྱི་རེད། ད་དང་པོ། ནི་སྒྲ་ཕྲད་རང་དབང་ཅན་བཤད་པའི་སྐབས་ནི་སྒྲ་ལ་དོན་ཚན་བཞི་ཡོད་རེད། དེར་ཀ་དེ་ག་རེ་ཟེར་ན། ཀ་དེ་ནང་ལ་ག་རེ་ཡོད་ཟེར་ལབ་ན། ནི་སྒྲ་བསྟན་པའི་རྩ་བ་ཡང་ན་ཕྲད་སྒྲུབ་ཚུལ་དེ་རེད། ཁ་དེ་ག་རེ་ཟེར་ལབ་པ་ཡིན་ན་ནི་སྒྲའི་འཇུག་ཡུལ་གཉིས་རེད། དེ་ཤུགས་དེ་ལ། གསུམ་པ་ག་དེ་ག་རེ། ག་ནང་ལ་ག་རེ་བཤད་ཟེར་བ་ན། དགར་བ་ལ་ནང་གསེས་དབྱེ་བ་ག་ཚོད་ཡོད་པ་གཅིག་བཤད་རེད། དེ་ནས་ཤུགས་དེ་ལ་ང་དེ་ལ་བཞི་པ་ང་དེ་ནང་ག་རེ་བཤད་ཟེར་ལབ་པ་ཡིན་ན་ནི་སྒྲའི་འཇུག་ཡུལ་གཞན་ཟེར། འོ་དེ་དོན་ཚན་བཞི་སྒང་ནས་བཤད་ཡ་ཡིན། དེ་ཚགས་པོ་ཡག་པོ་གསན་རོགས་གནང་། ཡག་པོ་གསན་པ་དང་ཆབས་ཅིག་ཏུ་ད་ལྟ་ངས་ནི་ཁྱེད་རང་ཚོ་འདིའི་ནང་ལ་ངས་ཕར་ནང་བཏང་ཡོང་གི་རེད། ངེས་པར་དུ་བྲིས་དེབ་ནང་ལ་བཤུས་རོགས་གནང་། བྲིས་དེབ་ནང་ལ་བཤུས་ནས་རྗེས་མ་བྲིས་དེབ་ཚུར་བསྟན་ཡ་ཡོད་པ་བྱེད་རོགས་གནང་། བྲིས་དེབ་དེ་གཙང་མ་ཉར་རོགས་གནང་། བྲིས་དེབ་དེ་ལ་ཐོབ་ཆ་ཨང་ཀི་5་ཡོད་རེད། ལས་མང་པོ་ང་རང་ཚོ་ངེས་པར་དུ་འཛོམས་ཐུབ་ཀྱི་རེད། འཛོམས་ཐུབ་ཡ་གི་སྨོན་ལམ་སྐྱོན་རོགས་གནང་། སྤྱི་ཟླ་8པ་7པ་8པའི་ནང་ང་ཚོ་ངེས་པར་དུ་མཉམ་དུ་འཛོམས་ཐུབ་ཀྱི་རེད། སྐབས་དེ་དུས་སྒང་ལ་བྲིས་དེབ་ང་ཚོ་ཞུ་དག་བཏང་ཡ་ལ་སོགས་པ་དང་ལས་རིམ་མང་པོ་ཡོད། བྱས་ཙང་བྲིས་དེབ་གཙང་མ་ཉར་རོགས་གནང་ཞུ་གི་ཡིན། ད་ཡག་པོ་གསན་རོགས་ཨ། དེ་རིང་སློབ་ཚན་འགོ་བཙུགས་དགོས་རེད་ད། ནི་སྒྲ་ཟེར་ལབ་པ་ནི་སྒྲ་ལ་དོན་ཚན་བཞི་ཡོད་ལ་ཡིན་པ། ད་དོན་ཚན་དང་པོ་དེ། ནི་སྒྲ་བསྟན་པའི་རྩ་བ་ཡང་ན་ཕྲད་སྒྲུབ་ཚུལ། ཚིག་རྐང་གཉིས་མ་གཏོགས་ཡོད་མ་རེད། གང་མིན་ཐབས་དང་མཐུན་པ་ཡིས། ཞི་བ་ལ་ནི་ཨི་སྦྱར་བ་ཟེར་འདུག་ནི་སྒྲའི་ཕྲད་སྒྲུབ་ཚུལ་ལ་ཚིག་རྐང་གཉིས་མ་གཏོགས་ཡོད་མ། གང་མིན་ཐབས་དང་མཐུན་པ་ཡིས། ཞི་བ་ལ་ནི་ཨི་སྦྱར་བ། དེའི་འགྲེལ་བཤད་དེ་འདྲ་འདུག་གང་ཡང་རུང་བའི་མིང་ཚིག་གི་མཐའ་དང་མཐུན་པ་བྱར་རུང་བའི་སྦྱར་ཆོག་པའི། གང་ཡང་རུང་བའི་མིང་ཡིན་ན་རེད། ཚིག་ཡིན་ན་རེད། དེའི་མཐའ་ལ་སྦྱར་ཆོག་པའི་སྦྱར་ན་འགྲིག་པའི། བྱར་རུང་བའི་རྗེས་འཇུག་གི་བཞི་པ། རྗེས་འཇུག་བཞི་པ། རྗེས་འཇུག་གི་བཞི་པ་ན་རེད་བ། ག་ང་ད་ན། རྗེས་འཇུག་གི་བཞི་པ་ན་ཡིག་ལ། དབྱངས། དབྱངས་བཞི། གི་གུ་ཞབས་ཀྱུ་འགྲེང་བུ་བཞི། དབྱངས་ཨི་ཡིག་སྦྱར་བས་སྦྱར་བ་ལ་བརྟེན་ནས་ནི་ཞེས་གྲུབ་པ་ཡིན། འདུག་རྗེས་འཇུག་གི་བཞི་པ་ན་ལ་དབྱངས་ཨི་སྦྱར་བ་ཡིན་ནི་ཆགས་ཀྱི་རེད་བ། འོ་དེ་ནི་གྲུབ་པ་ཡིན་ལབ་རེད། ཕྲད་སྒྲུབ་ཚུལ་དེ་རེད། ན་གི་གུ་ནི་ཟེར་དེ་ག་འདྲས་ཆགས་པ་རེད་ཟེར་དེ། མིང་ཚིག་གང་ཡང་རུང་བའི། མིང་ཡིན་ན་ཚིག་ཡིན་ན་རེད། གང་དང་གང་གི་མཐའ་དང་མཐའ་རུ་སྦྱར་ཆོག་པའི་སྦྱར་ན་འགྲིག་པའི་རྗེས་འཇུག་གི་བཞི་པ་ན་ལ་དབྱངས་བཞིའི་ནང་ནས་ཨི་སྦྱར་བ་ཡིན་ན་ན་གི་གུ་ནི་ཆགས་ཀྱི་རེད་ལབ་རེད། འོ་དེ་ཕྲད་ནི་སྒྲའི་ཕྲད་སྒྲུབ་ཚུལ་དེ་རེད། ད་ཁ་དེ་ག་ས་ནི་སྒྲའི་འཇུག་ཡུལ། ནི་སྒྲ་འཇུག་ཡུལ་གཉིས་ཡོད་རེད། ནི་སྒྲ་འཇུག་ཡུལ་རྩ་བའི་ནང་དེ་དང་། དགར་དང་བསྣན་པའི་ཚིག་ཏུ་གྱུར་འདུག་ཚིག་རྐང་གཅིག་རང་གཅིག་རེད། དགར་དང་བསྣན་པའི་ཚིག་ཏུ་གྱུར་ཟེར་ཏེ་ནི་སྒྲའི་འཇུག་ཡུལ་གཉིས་བསྟན་པ་རེད། འདུག་བ། དགར་དང་བསྣན་པའི་ཚིག་ཏུ་གྱུར་ཟེར་དུས་ནི་སྒྲའི་འཇུག་ཡུལ་གཉིས་ནི་དགར་བ་དང་བསྣན་པ། ཨང་ཀི་དང་པོ་དགར་བ། གཉིས་པ་བསྣན་པ། ད་དགར་བའི་དོན། ཨང་ཀི་དང་དགར་བའི་དོན་དེ། དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་ཆོས་ཁྱད་པར་ཡོད་པའི་ཐོག་ནས་དགར་བ་ལ་ཟེར། དགར་གཞི་དགར་ཆོས། དཔེར་ན་འོག་དེ་ལྟ་དཔེར་བརྗོད་དང་དང་པོ། འཛིན་གྲྭ་དགུ་པ་དུག་གི་ནང་ནས་བཀྲ་ཤིས་ནི་ལེགས་ལབ་རེད། འཛིན་གྲྭ་དགུ་པ་དུག་གི་ནང་ནས་བཀྲ་ཤིས་ནི་ལེགས་ལབ་རེད། འོ་དེ་ག་ས་ལབ་ན་དགར་གཞི་ག་རེ་རེད། དགར་གཞི་འཛིན་གྲྭ་དགུ་པ་དུག་རེད། དགར་ཆོས་ག་རེ་རེད། བཀྲ་ཤིས་རེད། མ་ད་དགར་གཞི་འཛིན་གྲྭ་དྲུག་བྱེད་དགོངས་དག་དགར་བྱ་དེ་དགར་བྱ། དགར་ཆོས་མ་ད་དགར་བྱ་དེ་བཀྲ་ཤིས་རེད། དགར་བྱ་དེ་དགར་ཆོས་ག་ས་ལབ་པ་ཡིན་ན་ལེགས། ལེགས་ཟེར་དེ། ལེགས་ཟེར་དེ་ཡག་པོ་ཟེར་དེ་རེད་འདུག་བ། དེ་ལེགས་ཟེར་དེ་རེད་འདུག་བ། དགར་གཞི། དགར་གཞི་འཛིན་གྲྭ་དགུ་པ་དུག་དགར་བྱ་བཀྲ་ཤིས། དགར་ཆོས་ལེགས་འདུག་བ། དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་གཞི་འདི་ནང་ལ་དགར་གཞི་འཛིན་གྲྭ་དུག་གི་ནང་ནས་དགར་བྱ། དགར་བྱ་བཀྲ་ཤིས། དགར་བྱ་བཀྲ་ཤིས། དགར་ཆོས། དགར་ཆོས་ཟེར་ན་བཟང་བ་ཡིན་ན་ཡག་པོ་ཡིན་ན་ཡག་པོ། སྡུག་པོ་ཡིན་ན་སྡུག་པོ་འདུག་བ། དགར་ཆོས་ཟེར་འདི་དང་ལེགས་ལབ་འདུག་དགར་ཆོས་ཁྱད་པར་ཡོད་པའི་ཐོག་ནས་ཡག་པོ་ཡིན་ན་ཡག་པོ། ཡག་པོ་ཡོད་པ་ཁྱད་པར། ཡག་པའི་ཁྱད་པར། སྡུག་ན་སྡུག་པའི་ཁྱད་པར། ཁྱད་ཆོས་ཡོད་པའི་ཐོག་དགར་ཆོས་འདུག་དགར་ཆོས་ཁྱད་པར་ཡོད་པའི་ཐོག་ནས་དགར་བ་ལ་ཟེར་འདུག་དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་ཆོས་ཁྱད་པར་ཡག་པ་ཡིན་ན་རེད། སྡུག་པ་ཡིན་ན། འོ་དེ་དགར་ཆོས། དགར་ཆོས་ཁྱད་པར་ཡོད་པའི་ཐོག་ནས་དགར་བ་ལ་ག་ཟེར་ན་ནི་དགར་བ་དེ་དེ་འདྲ་ཅིག་ལ་དགར་བ་ཟེར་གྱི་རེད་ལབ་འདུག་འཛིན་གྲྭ་དགུ་པ་དུག་གི་ནང་ནས་བཀྲ་ཤིས་ནི་ལེགས་ལབ་པ་ཡིན་ན་དགར་བྱ་འཛིན་གྲྭ་དགུ་པ་དུག་བྱས། དགར་གཞི། དགར་གཞི་འཛིན་གྲྭ་དུག་དགོངས་དག་དགར་གཞི་འཛིན་གྲྭ་དགུ་པ་དུག་བྱས། དགར་ཆོས། དགར་བྱ་དེ་བཀྲ་ཤིས་བྱས། དགར་ཆོས་དེ་ལེགས་རེད། འོ་དེ་འདུག་ད་བསྣན་པ། གཉིས་པ་བསྣན་པ། བསྣན་པའི་དོན་ནི་གཞི་གཅིག་ལ་ནན་ཏན་དུ་ངེས་པར་བྱེད་པ་ལ་ཟེར། གཞི་གཅིག་ལ་དཔེར་ན་ཁྱེད་རང་ཇ་བཟོ་ཤོག་ལབ་པ་ཡིན་ན། ངས་ཁྱེད་རང་སྤུ་གུ་ཅིག་ལ་ངས་ཇ་བཟོ་ཤོག་ལབ་པ་ཡིན་ན། ང་ཚོ་ཡོང་དུས་སྒང་ལ་ཇ་བཟོ་མེད་པ་ཡིན་ན་ཁྱེད་རང་ཇ་ག་རེ་བྱས་ནས་བཟོས་མེད། ཇ་བཟོ་ཡག་གི་མཐུན་རྐྱེན་ཚང་མ་ཚང་འདུག་ཨ། ཇ་ནི་འདུག་མར་ནི་འདུག་ཆུ་ནི་འདུག་ག་ས་ཐབ་ནི་འདུག་ལ་སྣོད་ནི་འདུག་ལ་ཅོག་འདི་ནང་ད་གཞི་གཅིག་ལ་ནན་ཏན་དུ་བྱེད་པ་ཞིག་ལ་ཟེར། དཔེར་ན་དགེ་རྒན་ནི་ཡོད། མཐུན་རྐྱེན་ནི་ཡོད། རིག་པ་ནི་ཡོད། སློབ་སྦྱོང་མི་བྱེད་པ་ཅི་བྱེད་འདུག་ཁྱེད་རང་སློབ་སྦྱོང་མེད། སློབ་སྦྱོང་ག་གཞི་སློབ་སྦྱོང་ག་རེ་བྱས་མེད། གཞི་དེ་གཞི་གཅིག་ཏུ་སློབ་སྦྱོང་རེད། གཞི་གཅིག་ལ་ད་སློབ་སྦྱོང་ག་རེ་བྱས་མེད། ཁྱེད་རང་མཐུན་རྐྱེན་ཚང་མ་ཚང་འདུག་དགེ་རྒན་ནི་འདུག་མཐུན་རྐྱེན་ནི་འདུག་རིག་པ་ནི་འདུག་ཁྱེད་རང་ལ་ད་སློབ་སྦྱོང་ག་རེ་བྱས་མེད་ཟེར་ཆོག་གཞི། གཞི་སློབ་སྦྱོང་བྱེད། སློབ་སྦྱོང་ག་རེ་བྱས་མེད་ཟེར། སློབ་སྦྱོང་ག་རེ་བྱས་མེད་ཟེར། དེ་ནན་ཏན་ཏན་ཅང་བྱེད། སློབ་སྦྱོང་བྱེད་མི་དགོས་པའི་རྒྱུ་མཚན་ཅང་མི་འདུག་བ། དགེ་རྒན་ནི་འདུག་མཐུན་རྐྱེན་ནི་འདུག་རིག་པ་ནི་འདུག་ད་ཁྱེད་སློབ་སྦྱོང་ག་རེ་བྱས་མེད། འོ་དེ་ནན་ཏན་དུ་བྱེད་པ། སློབ་སྦྱོང་མ་བྱས་པའི་རྒྱུ་མཚན་ག་རེ་བྱས་བྱས་མེད་ཟེར་ལ་ནན་པོ་བྱས་ནས་ཞིབ་ཚགས་པོ་བྱས་ལབ་ཡག་ཆོག་ནན་ཏན་ག་ཟེར། འོ་དེ་ལ་བསྣན་པ་ཟེར་ལབ་རེད། མདོ་ནི་སྒྲའི་འཇུག་ཡུལ་གཉིས་པ། ནི་སྒྲའི་འཇུག་ཡུལ་གཉིས་པ་ག་ཟེར་བསྣན་པ་ལ་འཇུག་པ་ཟེར་ལབ་རེད། ད་གང་ག་རེ་སླེབས་སོང་། ནི་སྒྲ་འཇུག་གཉིས་འདུག་ཨ། ག་ཟེར་ནི་ནི་དགར་དང་བསྣན་པའི་ཚིག་ཏུ་འཇུག་དགར་བའི་དོན་འགྲོ་སོང་ཨ། དགར་གཞི་གང་རུང་ཞིག་ལས་དགར་བྱ་གང་ཞིག་དགར་ཆོས་ཁྱད་པར་ཡོད་པའི་བཟང་པོ་ན་ཡག་པོ་ཡིན་ན་ཡག་པོ་ཁྱད་པར། ངན་པ་ན་ངན་པའི་ཁྱད་པར་འོ་ཡོད་པའི་ཐོག་ནས་དགར་བ་ཞིག་ལ། ག་ཟེར་ལབ་ན་དགར་བ་ཟེར་གྱི་རེད་ལ། བསྣན་པ་ཟེར་དེ་གཞི་གཅིག་ལ། དཔེར་ན་ངས་སློབ་སྦྱོང་ག་རེ་བྱས་བྱས་མེད་ཟེར་ལབ་པ་ཡིན་ན་སློབ་སྦྱོང་ག་རེ་བྱས་བྱས་མེད། གཞི་སློབ་སྦྱོང་གཞི་གཅིག་ཏུ་སློབ་སྦྱོང་རེད། ད་རྒྱུ་མཚན་གང་མི་འདུག་ཨ། ཁྱེད་རང་དགེ་རྒན་ནི་འདུག་མཐུན་རྐྱེན་ནི་འདུག་རིག་པ་ནི་འདུག་ད་སློབ་སྦྱོང་ག་རེ་བྱས་མེད་ཟེར་གཞི་གཅིག་ལ་ནན་ཏན་བྱས་ཆོག་དེ་རེད། ད་གསུམ་པ་ག་ཟེར་ལབ་པ་ཡིན་ན་དགར་བ་ཁོ་རང་ལ། ནི་ནི་དགར་དང་བསྣན་པའི་སྒྲ་ཟེར། དགར་བ་ཁོ་རང་དབྱེ་བ། དགར་བ་ཁོ་རང་ལ་ཡང་ཕ་ག་ན་ནི་ནི་ནི་སྒྲ་ལ་འཇུག་ཡུལ་གཉིས་འདུག་ཨ། དགར་བ་དང་བསྣན་པ་འདུག་དགར་བ་ཁོ་རང་ལ་ཡང་ནང་གསེས་དབྱེ་བ་གསུམ་ཡོད་རེད་ལ། དགར་བ་ཁོ་རང་ལ་དགར་བའི་ནང་གསེས་དབྱེ་བ། དབྱེ་བ་དང་དཔེར་བརྗོད་འདུག་དགར་བའི་ནང་གསེས་དབྱེ་བ་དང་དཔེར་བརྗོད། ག་དེ་འདུག་ཨ། དགར་བའི་ནང་གསེས་དབྱེ་བ་དང་དཔེར་བརྗོད། མཆོག་ཏུ་དགར་བ་གཅིག་བྱས། དམན་པར་དགར་བ་གཉིས་བྱས། ཐ་དད་ཙམ་དུ་དགར་བ། དགར་བ་ཁོ་རང་དབྱེ་བ་ག་ཚོད་ཡོད་རེད། མཆོག་ཏུ་དགར་བ། དམན་པར་དགར་བ། ཐ་དད་ཙམ་དུ་དགར་བ། ད་གཅིག་པ་གཅིག་རྐྱང་རེད། གང་ལ་ང་ཚོ་ཕ་ག་ནང་ལ་དགར་བའི་དོན་དག་བཤད་པའི་སྐབས་ལ་དགར་གཞི་གང་རུང་ཞིག་ལས་དགར་བྱ་གང་ཞིག་དགར་ཆོས་ཁྱད་པར་ཡོད་པའི་ཐོག་ནས་དགར་བ། ད་ལས་ལ་སྤུ་གུ་གཅིག་ལམ་སང་རིགས་འགྲེ་བཏང་ཡ་རེད། མཆོག་ཏུ་དགར་བའི་དོན་བྲིས་ཟེར་ལབ་ན་དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་ཆོས་བཟང་བའི་ཐོག་ནས་དགར་བ་འདུག་བཟང་བའི་ཐོག་ནས་ལེགས་པའི་ཐོག་ནས། བཟང་བའི་ཐོག་ནས་ལེགས་པའི་ཐོག་ནས་ཡག་པའི་ཐོག་ནས་དགར་བ་དེ་ལ་ག་རེ་ཟེར་ལབ་ན་མཆོག་ཏུ་དགར་བ་ཟེར་གྱི་རེད། ད་གང་དེ་བཤད་གཅིག་པ་རེད་འདུག་དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་ཆོས་ དགར་ཆོས་བཟང་བའི་ཐོག་ནས་དགར་བ་ལ་མཆོག་ཏུ་དགར་བ་ཟེར་ལ། དཔེར་ན་སློབ་ཕྲུག་ཀུན་གྱི་ནང་ནས་བསོད་ནམས་ནི་ཀུན་སྤྱོད་བཟང་དོ། སློབ་ཕྲུག་ཀུན་གྱི་ནང་ནས་བསོད་ནམས་ནི་ཀུན་སྤྱོད་བཟང་ཟེར་བའི་སྐབས་ལ་དགར་གཞི་སློབ་ཕྲུག་ཀུན་རེད། དགར་བྱ་བསོད་ནམས་རེད། དགར་ཆོས་ཀུན་སྤྱོད་བཟང་ཟེར་ཏག་ཏག་སླེབས་སོང་བ། དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་ཆོས་བཟང་བའི་ཐོག་ནས། དགར་ཆོས་བཟང་བའི་ཐོག་ནས་དགར་བ་ལ་ག་རེ་ཟེར་ལབ་པ་ཡིན་ན་མཆོག་ཏུ་དགར་བ་ཟེར་གྱི་རེད་ལབ་རེད། ད་འདི་ནང་ལ་དགར་གཞི་ག་གི་རེད། དགར་ཆོས་ག་གི་རེད། དགར་བྱེད་ག་གི་རེད་ཟེར་ལབ་པ་ཡིན་ན་དགར་གཞི། དགར་གཞི་ག་རེ་ཟེར་ལབ་པ་ཡིན་ན་སློབ་ཕྲུག་རེད། སློབ་ཕྲུག་རེད། དགར་བྱ་ག་བསོད་ནམས་རེད། དགར་བྱ་བསོད་ནམས་རེད། དགར་ཆོས་ག་ཟེར་ན་ཀུན་སྤྱོད་བཟང་ཟེར་དེ་རེད། དགར་བྱེད། དགར་བྱེད་ན་ཁུག་ནི་རེད། དགར་བྱེད་ཚང་མ་གཅིག་པ་རེད། དགར་བྱེད་ཚང་ན་ཁུག་ནི་རེད། བྱས་པ་ཕ་གི་ནང་སློབ་དེབ་ཕ་གི་ནང་ཡོད་རེད། བྱེ་མ་ཁྱེར་ཕ་གི་ནང་ལ་སློབ་དེབ་རྒྱབ་ལོགས་ནང་ལ་སློབ་དེབ་དཔེར་བརྗོད་མང་པོ་སྤྲད་ནས་དགར་གཞི། དགར་བྱ། དགར་ཆོས། དགར་བྱེད་ངོས་བཟུང་ལ། འདི་ནང་ལ་སློབ་ཕྲུག་ཀུན་གྱི་ནང་ནས་བསོད་ནམས་ནི་ཀུན་སྤྱོད་ལེགས་ཟེར་བ་ལ་དགར་གཞི་སློབ་ཕྲུག་བྱས། དགར་བྱ་བསོད་ནམས་བྱས། དགར་ཆོས་ཀུན་སྤྱོད་བཟང་བྱས། དགར་བྱེད་དེ་ན་ཁུག་ནི་རེད། ད་ད་ག་ནང་བཞིན་ག་ས་འཛིན་གྲྭ་དགུ་པ་10པ་དྲུག་གི་ནང་ནས་བསོད་ནམས་ནི་ལེགས་ལབ་པ་ཡིན་ན་དགར་གཞི་ག་ས་10པ་དྲུག་རེད། དགར་བྱ་བསོད་ནམས་རེད། དགར་བྱེད་ལེགས་རེད། མ་ག་ས་དགར་ཆོས་དེ་ལེགས་རེད། དགར་བྱེད་ག་ན་ཁུག་ནི་རེད། འདུག་བ། དགར་གཞི། དགར་བྱ། དགར་ཆོས། དགར་བྱེད་སོགས་དེ་བཞི་ཡོད་རེད། ཅན་པ་ཁྱེད་རང་ཚོ་ཕ་གི་ནང་ལ་ག་སློབ་དེབ་རྒྱབ་ལོགས་ཀྱི་དེ་ནང་ཡོད་རེད། སློབ་དེབ་རྒྱབ་ལོགས་བྱུང་ཚད་ནང་ལ་ཡོད་རེད། མཁྱེན་སོང་ཨ། ད་འདི་ན་ག་རེ་བྱས་པ། ང་ཚོ་དགར་བ་ལ་དབྱེ་བ་གཉིས་ཡོད་པའི་ནང་གསུམ་ཡོད་པའི་ནང་ནས་མཆོག་ཏུ་དགར་བའི་གི་དོན་དག་དང་དཔེར་བརྗོད་ཚར་བ་རེད། ད་དམན་པ་ག་ལས་སླ་པོ་ཞེ་པོ་རེད་ད། གཉིས་པ། དམན་པ་གི་དམན་པ་ཟེར་དུ་མ་ན་དམན་པ་དང་ཞ་ན་ཞན་པ། ས་ཀ་བཏགས་སྐ་ན་རོ་སྐྱོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། དོན་དག་གཅིག་རེད་ད། དུ་མ་ན་དམན་དང་གཅིག་བྱས། ག་དུས་ཡིན་ན་ཁྱེད་རང་ཞ་སྨྱུག་ལ་སོགས་པ་དགོས་རེད་ད་མཉམ་དུ་ལ། དུ་མ་ན་དམན་དང་གཅིག་བྱས། ཞ་ན་ཞན་དང་གཉིས་བྱས། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་དོན་དག་གཅིག་རེད། གའོ་ཞ་ན་ཞན་ཟེར་དེ་རང་དང་ཞན་རེད་བ། ཞ་ན་ཞན་ཟེར་དམན་པ་རེད། དམན་པ་ཞན་པ་སྐྱོ་བ་ཟེར་ལ། སློབ་སྦྱོང་དམན་པ། སློབ་སྦྱོང་སྐྱོ་བ། སློབ་སྦྱོང་ཞན་པ་འདུག་བ། དམན་པར་དགར་བ། དམན་པར་དགར་བའི་དོན། དམན་པར་དགར་བའི་དོན་ད་ལྟ་གཅིག་པ་གཅིག་རྐྱང་རེད། དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་ཆོས་ཞན་པའི་འདུག་བ། ཞ་ན་ཞན། ཞན་པའི་ཐོག་ནས་དགར་བ་ལ་དམན་པར་དགར་བ་ཟེར་འདུག་དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་ཆོས་ཞན་པ། འོ་ན་དམན་པ་སྐྱོ་བའི་ཐོག་ནས་དགར་བ་ལ་དམན་པར་དགར་བ་ཟེར། དཔེར་ན་སློབ་ཕྲུག་ཚང་མའི་ནང་ནས་དོན་གྲུབ་ནི་སློབ་སྦྱོང་ཞན། སློབ་སྦྱོང་ཞན། སློབ་སྦྱོང་སྐྱོ་བ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ། ཨ་ནི་སློབ་སྦྱོང་ཞན། ཀུན་སྤྱོད་ཞན། ཐ་མག་འཐུང་། རྐུན་མ་རྐུ། ག་ཁྲིག་ཁྲིག་རེད་བ། སློབ་ཕྲུག་ཀུན་གྱི་ནང་ནས་ག་ས་ཚང་མའི་ནང་ནས་དོན་གྲུབ་ནི་རྐུན་མ་རེད་ཟེར་ལབ་པ་ཡིན་ན་ཞན་པ་དེ་རྐུན་མ་ཆགས་སོང་། འོ་དེ་མདོར་བསྡུ་བ་འདི་ནང་ད་འདུག་དགར་གཞི་ག་འདི་ནང་ལ་དགར་གཞི་ག་རེ་སློབ་ཕྲུག་རེད། དགར་བྱ་དོན་གྲུབ་རེད། དགར་ཆོས་སློབ་སྦྱོང་ཞན་རེད། དགར་བྱེད་ག་རེ་ན་ཁུག་ནི་རེད་བ། དགར་བྱེད་ན་ཁུག་ག་ས་དགར་བྱེད་ན་ཁུག་ནི་ཡིན་པ་རེད་བ། སློབ་ཕྲུག་ཚང་མའི་ནང་ནས་དོན་གྲུབ་ནི་ཟེར་དུས་ག་ལ་དོན་གྲུབ་ནི། དོན་གྲུབ་ནི་ཟེར་ན་ཁུག་དགར་བྱེད་དེ་ན་ཁུག་ནི་རེད། ཅི་སོང་མ་སོང་། དམན་པ་གཅིག་པ་གཅིག་རྐྱང་རེད་འདུག་དགར་བའི་དོན་དག་ཤེས་སོང་ན་དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་ཆོས་ཁྱད་པར་ཡོད་པའི་ཐོག་ནས་དགར་བ་ཟེར། ད་དེ་བཟང་བ་ག་ས་མཆོག་ཏུ་དགར་བར་བྱ་བ་ཡིན་ན་དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་ཆོས་བཟང་བའི་ཐོག་ནས་དགར་བ་ལ་མཆོག་ཏུ་དགར་བ་བྱེད། དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་ཆོས་ཞན་པའི་ཐོག་ནས་དགར་བ། སྐྱོན་པའི་ཐོག་ནས་དགར་བ། སྐྱོ་བའི་ཐོག་དམན་པའི་ཐོག་ནས་དགར་བ་དེ་ལ་དམན་པར་དགར་བ་བྱེད། ད་གསུམ་པ་ག་རེ། དགར་བའི་དབྱེ་བ་གསུམ་པ་ཐ་དད་ཙམ་དུ་དགར་བ། ཐ་དད་ཟེར་ན་སོ་སོ་ལ་རེད་བ། ཐ་དད། རྒྱ་དང་བོད་གཉིས་ཐ་དད་ཡིན། རྒྱ་དང་བོད་གཉིས་ཐ་དད་ཡིན་ཟེར་བ་ལོགས་ཀ་ལབ་རེད་བ། ད་དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་ཆོས་བཟང་ཞན་མེད་པར་ཐ་དད་ཙམ་དུ་དགར་བ། ད་ད་དང་དུ་ཐ་དད་ཙམ་དུ་དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་ཆོས་བཟང་ཞན་མེད་པར་བཟང་པོ་དང་ཞན་པོ་གཅིག་ཡང་མ་ཤེས་པ་བྱས་ནས་སོ་སོ་ཙམ་ཐ་དད་ཙམ་དགར་བ་གཅིག་ལ་ག་རེ་ཟེར་བ་ཡིན་ན་ཐ་དད་ཙམ་དུ་དགར་བ་ལབ་རེད་ལབ་རེད། འདི་ནང་ལ་དཀར་པོ་ནི་དམར་པོ་ལས་གཞན། འདི་དགར་གཞི་དགར་ཆོས་གང་ཡང་མ་རེད། དགར་གཞི་ཡོད་མ་རེད། དགར་ཆོས་ག་གེ་ཡོད་མ་རེད་འདུག་དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་བཟང་ཞན་མེད་པར་ཐ་དད་ཙམ་དུ་དགར་བ། ད་དུང་ཐ་དད་ཙམ་སོ་སོ་ཙམ། དཔེར་ན་དཀར་པོ་ནི་དམར་པོ་ལས་གཞན། ལུག་ནི་ར་ལས་གཞན། མི་ནི་དུད་འགྲོ་ལས་གཞན་ཟེར་བ། དགར་གཞི་དགར་ཆོས་གང་ཡང་མེད་པ་བྱས་ནས་དགར་གཞི་གང་ཡང་རུང་བ་ཞིག་ནས་དགར་ཆོས་གང་ཞིག་བཟང་བ་དང་ཞན་པ་སྐད་ཆ་ག་གེ་མ་ཤེས་པ་བྱས་ནས་ཐ་དད་ཙམ་དུ་དགར་བ། ལོགས་ཀ་རེད་བསམ། ལོགས་ཀ་ཐོ་ལྟར་ཐ་དད་རེད། ལོགས་ཀ་རེད་ལབ་པ་ཙམ་ཅིག་ལ་ག་ཐ་དད་ཙམ་དུ་དགར་བ་ལབ་རེད། དཀར་པོ་ནི་དམར་པོ་ལས་གཞན་འདུག་དཀར་པོ་ནི་དམར་པོ་ལས་གཞན། ནག་པོ་ནི་ལྗང་གུ་ལས་གཞན་ཟེར། འོ་དེ་ཐ་དད་ཙམ་དུ་དགར་བ། འདུག་འདི་ནང་ལ་དཀར་པོ་ནི་དམར་པོ་ལས་གཞན་པ་བཟང་བ་བཤད་ཀྱི་མི་འདུག་བ། སྐྱོ་བ་བཤད་ཀྱི་མི་འདུག་བ། ག་གེ་བཤད་ཀྱི་མི་འདུག་བ། བྱས་ཙང་དཀར་པོ་ནི་དཀར་པོ་དེ་དམར་པོ་ལས་གཞན་རེད། གའོ་ཞ་ན་ཞན་ལོགས་ཀ་རེད་ལབ། ཐ་དད་ཙམ་དུ་དགར་བ། འོ་དེ་ད་ག་ས་ལབ་པ་ཡིན་ན་འདི་ཀློག་དེབ་ནང་ལ་གསལ་བའི་གི་ང་ཚོ་འདི་ཚར་བ་རེད། འདི་ན་ཀློག་དེབ་ནང་ལ་ནི་ནི་ག་ས་ཀློག་དེབ་ནང་ལ་ད་གོ་ཚིག་རྐང་དང་པོ་གཉིས་དེ། གང་མིང་མཐའ་དང་མཐུན་པ་ཡི། ཞེས་པ་ལ་ནི་ཨི་བྱ་བ་ཚིག་སྒྲུབ་ཚུལ་དེ་བྱས། དགར་དང་བསྣན་པའི་ཚིག་ཏུ་གྱུར་ཟེར་ཡ་དེ་དགར་བའི་ག་ཟེར་ནུ་འགྲེལ་གྱི་འཇུག་ཡུལ་གཉིས་དེ་དགར་བ་བསྟན་པ་བྱས། དགར་བ་ཁོ་རང་ལ་ཡང་མཆོག་ཏུ་དགར་བ། དམན་པ་དགར་བ། ཐ་དད་ཙམ་དུ་དགར་བ་གསུམ་བྱས། ཐ་དད་ཙམ་དུ་དགར་བ་གསུམ་བྱས། དེ་ནས་དེའི་ཤུགས་དེ་ལ་ལྔ་པ་དེ་ནུ་འགྲེལ་འཇུག་ཡུལ་གཞན། ཀློག་དེབ་ནང་ལ་མ་གསལ་བའི་གི། ཀློག་དེབ་ནང་ལ་གསལ་མེད་པའི་གི་ནུ་འགྲེལ་འཇུག་ཡུལ་གཞན་པ་གཉིས་ཡོད་རེད་ལབ། ངེས་བཟུང་། ངེས་བཟུང་ལ་འཇུག་པའི་དོན། ངེས་བཟུང་ལ་འཇུག་པའི་དོན་ད་དོན་དག་ད། དོན་ནི་ས། ནི་སྒྲ་གཅིག་གིས། ནི་སྒྲ་གཅིག་གིས་གཞི་གཅིག་ལ་ངེས་པར། གཞི་གཅིག་ལ་ངེས་པ། ནི་སྒྲ་གཅིག་གིས་གཞི་གཅིག་ལ། ནི་སྒྲ་གཅིག་གིས་དཔེར་ན་གླང་ཆེན་ནི་གཟུགས་སྟོབས་ཆེ། ནི་སྒྲ་གཞི་གཅིག་དེ་ག་གླང་ཆེན་རེད། གླང་ཆེན་ཁོ་རང་གཟུགས་སྟོབས་ཆེན་པོ་རེད་ལབ་པ་ཙམ་མ་གཏོགས་གཟུགས་སྟོབས་ཆེན་པོ་དེ་གླང་ཆེན་ཡིན་པ་ངེས་པ། ངེས་བཟུང་སོ། གཟུགས་སྟོབས་ཆེན་པོ་ཡིན་པ་དེ་དུད་འགྲོ་ཚོ་མང་པོ་གཅིག་གི་ནང་ནས་གཟུགས་སྟོབས་ཆེ་ཤོས་ཡིན་པ་དེ་གླང་ཆེན་ཡིན་པ་ངེས་པ་དེ་ལ་འདུག་ཨ། ཞིབ་ག་སམ། ནི་སྒྲ་གཅིག་གིས། ནི་སྒྲ་གཅིག་གིས་གཞི་གཅིག་ལ་ངེས་པ། གླང་ཆེན་ནི། ནི་སྒྲ་གླང་ཆེན་ནི། གླང་ཆེན་ནི། གླང་ཆེན་ནི་གཟུགས་སྟོབས་ཆེ། གླང་ཆེན་ནི་ཟེར་ཏེ་ན་གི་ནི་དེ། ན་གི་ནི། ནི་སྒྲ་གཅིག་པོ་དེ་གཟུགས་སྟོབས་ཆེན་པོ་དེ་གླང་ཆེན་གཅིག་པོ་ཡིན་པ་ངེས་པ་གཅིག་ལ་ག་རེ་ཟེར་ལབ་པ་ཡང་འདི་ནི་ངེས་བཟུང་གི་དོན་ཟེར་གྱི་རེད་ལབ་འདུག་འདི། ནི་སྒྲ་གཅིག་གིས། ནི་སྒྲ་གཅིག་མ་གཏོགས་མི་འདུག་གང་བསྣན་པ་ནང་ལ་ནི་སྒྲ་གཉིས་ཡོད། བསྣན་པ་ནང་ལ་བྱ་ནི་ཡོད། ག་ས་སློབ་ཁྲིད་ནི་ཡོད། མཐུན་རྐྱེན་ནི་ཡོད་ཟེར་མང་པོ་ཡོད། ཕར་འདི་ནང་ལ་ན་གི་ནི་གཅིག་གིས་དོན་དག་གཅིག་ལ་ངེས་པ་བྱེད་པ། ནི་ན་གི་ནི་གཅིག་དོན་དག་གཅིག་དང་ན་གི་ནི་དེ་དོན་དག་ག་རེ་གཅིག་ག་རེ་ངེས་ཏེ་ཡོད་རེད། ག་རེ་ངེས་ཏེ་ཡོད་ཟེར་ན་གླང་ཆེན་དེ་སྟོབས་ཆེན་པོ་ཡིན་པ་ངེས་པ། གླང་ཆེན་ནི་གཟུགས་སྟོབས་ཆེ་ལྟ་བུ་ལབ་རེད། ད་དེ་ཤུགས་འདི་ལ་ནུ་འགྲེལ་གྱི་ག་ས། ནུ་འགྲེལ་གྱི་འཇུག་ཡུལ་ག་ནུ་འགྲེལ་གྱི་འཇུག་ཡུལ་གཞན་གཉིས་པ་དེ་ག་ཟེར་ན་ཁ་སྐོང་ལ་འཇུག་པ། ཁ་སྐོང་ཟེར་དུས་ག་ལ་ང་ཚོ་ཚིགས་བཅད་བྲིས་པའི་སྐབས་ལ། ཚིགས་བཅད་བྲིས་པའི་སྐབས་ལ་ཚིག་རྐང་གཅིག་ལ་ཁ་སང་གི་ཚང་ཆང་ཚ་ཡིན་པ། ཚིག་རྐང་དང་པོ་དེ་ལ་ཚེག་བར་བདུན་ཡོད་ན་གཉིས་པ་ལ་བདུན། གསུམ་པ་ལ་བདུན། བཞི་པ་ལ་བདུན་དགོས་ཀྱི་ཡོད་པ། བདུན་དགོས་ཀྱི་ཡོད་པ། གལ་ཏེ་ཚིག་རྐང་དང་པོ་དེ་ལ་ཚེག་བར་དགུ་ཡོད་ན་གཉིས་པ་ལ་དགུ། གསུམ་པ་ལ་དགུ། བཞི་པ་ལ་དགུ་དགོས་ཡོད་པ། ད་ཚིགས་བཅད་བྲིས་པའི་སྐབས་ལ་ཚིག་རྐང་གཅིག་ཚིག་རྐང་བདུན་བདུན་ཡིན་པ་ཆ་བཞག་ཚིག་རྐང་བདུན་བདུན་ཡིན་པ་གང་ཞིག་ལ་ཚིག་རྐང་གཉིས་པ་དེ་ལ་ཚེག་དྲུག་མ་གཏོགས་མེད་པ་ཡིན་ན། ད་ཁོ་དེ་ན་གི་དེ་དང་ན་གི་ནི་བརྒྱབ་ནས་སྣོན་པའི་ན་གི་ནི་བརྒྱབ་པ་ཡིན་ན་ཏག་ཏག་ཁོ་བདུན་ཆགས་འགྲོ་གི་རེད། འོ་དེ་ཁ་སྐོང་ཟེར་ན་དེ་རེད། དཔེར་ན་ཚང་མེད་པ་ཡིན་ན་བསྐང་ཡག་གི་ཆེད་དུ་ན་གི་ནི་བེད་སྤྱོད་བྱེད་ཀྱི་རེད་ལབ། དེ་ཡང་ཚིགས་བཅད་བྲིས་པའི་སྐབས་ལ་མ་གཏོགས་ཚིག་ལྷུག་བྲིས་པའི་སྐབས་ལ་ཕལ་ཆེར་བེད་སྤྱོད་ཡོད་མ་རེད། དེ་མདོག་དེ། ཚིགས་བཅད་སྐབས། ཚིག་མང་དུ་གཏོང་ཕྱིར་ལ་འཇུག་དཔེར་ན། བོད་ནི་ཧ་ཅང་སྐྱིད་པའི་ཡུལ་འདུག་བོད་ནི་ཧ་ཅང་སྐྱིད་པའི་ཡུལ། བོད་ནི་ཧ་ཅང་སྐྱིད་པའི་ཡུལ་ཟེར་ཏེ་ཕ་གི་དང་པོ་དཔེར་ན། ག་ས་འདི། ཚང་མ་ལ་ཚིག་རྐང་དྲུག་དྲུག་ཚིག་རྐང་རེ་ཚིགས་བཅད་ཅིག་བྲིས་པ་ན་ཚིག་རྐང་གསུམ་དེ་ལ་ཡི་གེ་བདུན་བདུན་ཡོད་པ་ཡིན་ན། ཁྱེད་རང་དེ་ན་གཅིག་ཚང་གི་མེད་པ་ཡིན་ན་ད་དེ་གི་ནི་བརྒྱབ་ནས་བོད་ནི་ཧ་ཅང་སྐྱིད་པའི་ཡུལ་དྲུག་དེ་བདུན་བཟོ་སོང་། འོ་དེ་མང་དུ་བཏང་ཡ་ཆེད་དུ་བེད་སྤྱོད་བྱེད་ཀྱི་རེད་ལབ། བྱས་ཙང་ཡང་བསྐྱར་དུ་ཡང་བསྐྱར་ཅིག་ག་བོ་ཆེ་ལན་བསྐྱར་དུ་ཅིག་ལབ་གི་ཡིན་ད། ད་ག་ལབ་དགོས་ལབ་པ་ཡིན་ན། ཕ་གི་དང་ལ་ངས་ལབ་ཡག་དེ་ག་ལབ་གི་འདུག་ལབ་པ་ཡིན་ན། དང་པོ་དེ་རིང་ནི་སྒྲ་གི་ཕྲད་སྒྲུབ་ཚུལ་དེ་བསྟན་པ་རེད། དང་པོ་དེ། ཕྲད་སྒྲུབ་ཚུལ་ལ་ཚིག་རྐང་གཉིས་མ་གཏོགས་ཡོད་མ་རེད། གང་མིང་མཐའ་དང་མཐུན་པ་ཡི། ཞེས་པ་ལ་ནི་ཨི་སྦྱར་བ། དེའི་འགྲེལ་བཤད་དེ་བཤད་པ་རེད། དེ་ནས་དེའི་ཤུགས་དེ་ལ་ཁ་དེ་ལ་ག་རེ་ཟེར་ལབ་པ་ཡིན་ན་ནི་སྒྲའི་འཇུག་ཡུལ་བསྟན་པ་རེད། ནི་སྒྲའི་འཇུག་ཡུལ་བསྟན་པ་ལ་གཅིག་མ་གཏོགས་ཡོད་མ་རེད། དགར་དང་ཚིག་རྐང་གཅིག་མ་གཏོགས་དགར་དང་བསྣན་པའི་ཚིག་ཏུ་གྱུར། ནི་སྒྲ་ལ་འཇུག་ཡུལ་གཉིས་ཡོད་རེད། དགར་བ་དང་བསྣན་པ་གཉིས་རེད་ལབ། དགར་བའི་དོན་ག་རེ་ཟེར་ལབ་ན་གཞི། དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་ཆོས་ཁྱད་པར་ཡོད་པའི་ཐོག་ནས་བཟང་པོ་ཡིན་ན་བཟང་པོ་ཁྱད་པར། ངན་པ་ཡིན་ན་ངན་པའི་ཁྱད་པར། ཡག་པོ་ཡིན་ན་ཡག་པོ་ཁྱད་པར། སྡུག་པོ་སྐྱོ་བོ་ཡིན་ན་སྐྱོ་བོ་ཡོད་པའི་སྐྱོ་དེ་དགར་ཆོས་ཁྱད་པར་ཡོད་པའི་ཐོག་ནས་དགར་བ་ལ་ཟེར། འཛིན་གྲྭ་དགུ་པ་དུག་གི་ནང་ནས་བཀྲ་ཤིས་ནི་ལེགས་ཟེར་ཏེ་བཟང་བའི་ཐོག་ནས་དགར་འདུག་ད་བསྣན་པའི་དོན་དེ་ག་རེ་གཞི་གཅིག་ལ་ནན་ཏན་དུ་བྱེད་པ། དཔེར་ན་ངས་སློབ་སྦྱོང་ག་རེ་བྱས་མེད་ཟེར། གཞི་དེ་སློབ་སྦྱོང་རེད་བ། ཁྱོད་སློབ་སྦྱོང་ག་རེ་བྱེད། ཁྱོད་སློབ་སྦྱོང་ཁྱོན་བྱེད་ཀྱི་མི་འདུག་བ། སློབ་སྦྱོང་མ་བྱས་པའི་རྒྱུ་མཚན་གང་ཡང་མི་འདུག་བ། མཐུན་རྐྱེན་ཚང་མ་ཚང་འདུག་བ་ཟེར་ནན་པོ་བཤད་ཆོག་དེ་ལ་ནན་ཏན་བྱེད། དགར་བ་ཁོ་རང་ལ་དབྱེ་བ་གསུམ། མཆོག་ཏུ་དགར་བ། དམན་པར་དགར་བ། ཐ་དད་ཙམ་དུ་དགར་བ། མཆོག་ཏུ་དགར་བ་དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་ཆོས་བཟང་བའི་ཐོག་ནས་དགར་བ། མདོ་སློབ་ཕྲུག་ཀུན་གྱི་ནང་ནས་བསོད་ནམས་ནི་ཀུན་སྤྱོད་བཟང་འདུག་དམན་པར་དགར་བ་དེ་དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་ཆོས་ཞན་པའི་ཐོག་ནས་དགར་བ། སྐྱོ་བའི་ཐོག་ནས་དགར་བ། དམན་པའི་ཐོག་ནས་དགར་བ་ལ་ག་ས་ལ་དམན་པར་དགར་བ་ཟེར་གྱི་རེད། སློབ་ཕྲུག་ཀུན་གྱི་ནང་ནས་དོན་གྲུབ་ནི་སློབ་སྦྱོང་ཞན། དོན་གྲུབ་ནི་སློབ་སྦྱོང་སྐྱོ། དོན་གྲུབ་ནི་ཀུན་སྤྱོད་ཞན། དོན་གྲུབ་ནི་འོ་དེ་ཞན་སྐྱོ་ཡ་ཅིག་འོ་དེ་རེད། ད་དེ་ཐ་དད་ཙམ་དུ་དགར་བ། ད་ཡག་པ་སྡུག་པ་བཤད་ཀྱི་ཡོད་མ་རེད། དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་ དགག་བྱ་གང་དགག་ཆོས་བཟང་ཞན་མེད་པར་ཐ་དད་ཙམ་དུ་དགག་བཟང་པོ་ཞན་པོ་ག་གེ་མ་ཤེས་པ་བྱས་ནས་དགག་གཞི་དགག་ཆོས་ག་གེ་ཡོད་མ་རེད། བཟང་པོ་དང་ཞན་ག་མ་དཀར་པོ་ནི་ནག་པོ་ལས་ཞན་རེད། དམར་པོ་ནི་སྔོན་པོ་ལས་ཞན་རེད་ཟེར་བ་དང་ཐ་དད་ཙམ་དུ་དགར་བ་གཅིག་རེད། དེ་ནས་དེའི་གཞུག་དེར་ལྔ་པ་དེ་ལ། སློབ་གྲྭའི་ནང་ལ་མ་སེལ་བའི་གི་ནན་དྲི་འཇུག་ཡུལ་གཞན་གཉིས་ཡོད་རེད་ལ། ངེས་བཟུང་དང་ཁ་སྐོང་གཉིས་རེད་ལབ་རེད། ངེས་བཟུང་ཟེར་བའི་སྐབས་ལ། ན་གི་གུ་ནི་དེ་གཞི་གཅིག་ལ་ངེས་ནས། གླང་ཆེན་ནི་གཟུགས་སྟོབས་ཆེ་ཟེར་ལབ་པ་ཡིན་ན་ན་གི་གུ་ནི་དེ་ག་པར་ངེས་འདུག་ཟེར་ལབ་པ་ན་ནི་སྒྲ་གཅིག་གིས་གླང་པོ་ཆེ་དེ་གཟུགས་སྟོབས་ཆེན་པོ་ཡིན་པ་ངེས་པ་འོ་དེ་ངེས་བཟུང་ཟེར་ལབ་རེད། ད་གཉིས་པ་དེ་ཁ་སྐོང་རེད། ཁ་སྐོང་། དེ་ཚིགས་བཅད་དམིགས་བསལ་ཚིགས་བཅད་བྲིས་པའི་སྐབས་ལ་ཚིག་མང་དུ་བཏང་དགོས་ཡོད་པ་ཡིན་ན་ན་གི་གུ་ནི་བེད་སྤྱོད་བྱས་ནས་འོ་དེ་ག་རེ་ཟེར་ལབ་པ་ཡིན་ན་འོ་དེ་ལ་ག་རེ་ལབ་དགོས་ལ་ཟེར་ན་ཁ་སྐོང་ལབ་རེད། དཔེར་ན་ལ་ཡིན་པ་ངེས། དཔེར་ན་འདི་ནང་ལ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་བོད་ནི་ཧ་ཅང་སྐྱིད་པའི་ཡུལ། ད་དཔེར་ན་ཆ་ཁྱེད་རང་འདི་བྲིས་པ་ཡིན་ན། ཚིགས་བཅད་བྲིས་པ་ཡིན་ན་ཚིགས་བཅད་གཅིག་ནང་ལ་ཚིག་རྐང་བདུན་བདུན་ཡོད་པ་ཡིན་ན་ཚིག་རྐང་གཅིག་ལ་དྲུག་མ་གཏོགས་ཚང་གི་མེད་པ་ཡིན་ན་དེ་ལ་ན་གི་གུ་ནི་བརྒྱབ་ནས་བདུན་བཟོ་ནས་བོད་ནི་ཧ་ཅང་སྐྱིད་པའི་ཡུལ་སོགས་དེ་འདྲ་གཅིག་ལ་ག་རེ་ཞུ་ཟེར་ལབ་པ་ཡིན་ན་འོ་དེ་ཁ་སྐོང་ཟེར་ལབ་རེད། ད་མདོ་ཧྲིག་སུ་བསྡུས་བཞག་ན་སྐར་མ་20། སྐར་མ་21ཙམ་མ་གཏོགས་འགྲོ་གི་མི་འདུག་ངས་ཕ་གི་ནས་འཆར་གཞིའི་ནང་ལ་ག་རེ་ཡོད་ཟེར་ལབ་པ་ཡིན་ན། སྐར་མ་30གི་འཆར་གཞི་ཡོད་རེད། ད་སློབ་ཚན་ལ་ཁྱད་པར་འགྲོ་འདུག་གི་གནད་འགག་གང་ཡང་ཡོད་མ་རེད། ད་དེ་གཞུག་དེ་ལ་ངས་ཁྱེད་རང་ཚོ་འདིའི་ནང་ལ་འཛིན་ལན་དྲི་བ་བཏང་བཞིན་ཡོད། འཛིན་ལན་དྲི་བ་དེ་འཛིན་ལན་འདི་སྐར་མ་20ནང་ནས་སྐར་མ་20ལ་འཛིན་ལན་ངེས་པར་དུ་གནང་ཚུར་བཏང་ཡོད་རོགས་གནང་། ད་འཛིན་ལན་ཚུར་མ་བཏང་བ་ཡིན་ན་སྐར་མ་20ནང་ལ་མ་བཏང་བ་ཡིན་ན་འཛིན་ལན་མ་བྱས་པའི་ཁུངས་འགྲོ་གི་རེད། ད་ཕར་འཛིན་ལན་མང་ཆེ་ཕ་གི་ཁྱེད་རང་ཚོ་ཕ་གི་ནང་ད་ནས་བསླབ་གཞི་ནང་ལ་ཚང་མ་ལྟ་ཡ་ཡོད་རེད། འོ་དེ་ངེས་པར་དུ་གང་བྱས་ཏེ་དཔེ་བཤུས་ཟེར་ན་མ་འགྲིག་གི། འཛིན་ལན་དེ་ཡག་པོ་རང་གི་ཚིག་གི་ཐོག་ནས་གི་ཏིས་ཏིས་རང་ཚིག་བེད་སྤྱོད་བྱས་ནས་ཕ་གི་ནང་ལ་བཤུ་ཡ་ཙམ་མ་ཡིན་པར་རང་གི་ཚིག་བེད་སྤྱོད་བྱས་ནས་འོ་དེ་ལན་བསྐྱོན་ནས་ང་ལ་ཚུར་བཏང་ཡོད་རོགས་གནང་ཞུ་གི་ཡིན། དེ་ཚང་མ་ལ་ཕ་གི་འཛིན་ལན་དུས་ཐོག་ཏུ་བཏང་ཡ་དང་ཉན་ཡ་དང་ཚང་མ་གང་དུ་བཞུགས་པ་ཡིན་ན་ག་ཕེབས་པ་ཡིན་ན་གཟབ་གཟབ་གནང་རོགས་གནང་ཞུ་གི་ཡིན། དེ་ཚང་མ་ལ་ཐུགས་རྗེ་གནང་། སླར་ཡང་གཟའ་ཨ་ག་ས་འདི་མིང་པ་ལ་མཇལ་བའི་སྨོན་ལམ་ཡོད།